This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་ཡོད་པའི་གི་བོད་རིགས་སྤུན་ཟླ་རླུང་འཕྲིན་ཉན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ད་རིང་གི་ལས་རིམ་གཙོ་སྐྱོང་པ་བློ་བཟང་ཆོས་འཕེལ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཅན། ད་རིང་ང་ཚོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ནང་ད་རིང་བོད་རྒྱལ་ལོ་2145་རབ་བྱུང་17་པའི་ས་ཁྱི་ལོ་ཡི་བོད་ཟླ་3་པ་ཚེས་4་དང་ཕྱི་ལོ་2018་ལོ་ཡི་གི་ཕྱི་ཟླ་4་པ་ཚེས་19་གཟའ་ཕུར་བུ་གི་ལས་རིམ་ཁག་རྣམ་པ་ཚོར་འགོ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར་ཨ་རིའི་སྲིད་འཛིན་ཟུར་པ་ཇོར་ཇི་ཌབ་ཡུ་བྷོ་ཤ་མཆོག་གི་ཨ་མ་བྷར་བྷ་ར་བྷོ་ཤ་མཆོག་འདས་གྲོངས་ཕྱིན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་གི་འཚམས་འཕྲིན་སྩལ་གནང་མཛད་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ས་ཐོག་ནས་བཏང་བའི་གི་གནས་ཚུལ་ནང་། འབར་མ་ཡི་ཀ་ཆེན་ས་ཁུལ་ནས་ཕེབས་པའི་སྐུ་ཚབ་ཚོས། ང་ཚོ་རྡ་རམ་ས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཡི་འཚེ་མེད་ཞི་བའི་འཐབ་རྩོད་ལ་སློབ་སྦྱོང་ཆེད་དུ་ཡོང་བ་ཡིན་ཞེས་གསུངས་སོང་། དེ་རྗེས་རྒྱ་ནག་གཞུང་གིས་དྲ་རྒྱ་གི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་ཉེས་མིང་འོག་བོད་མདོ་སྨད་རྨ་ལྷོ་སོག་རྫོང་གི་དགེ་འདུན་པ་གཉིས་འཛིན་བཟུང་བྱས་པའི་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་བཀའ་བསྟན་གླེང་མོལ་གྱི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་བྱས་ནས་གསན་རོགས་ཞུ། ད་རིང་གི་གསར་འགྱུར་ཁག་རྒྱང་སྲིང་འབུལ་གི་ཡིན། ཨ་རིའི་སྲིད་འཛིན་ཟུར་པ་ཇོར་ཇི་ཌབ་ཡུ་བྷོ་ཤ་མཆོག་གི་ཨ་མ་བྷར་བྷ་ར་བྷོ་ཤ་མཆོག་འདས་གྲོངས་ཕྱིན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་གི་འཚམས་འཕྲིན་ཞིག་སྩལ་གནང་མཛད་འདུག་ཡང་༸གོང་ས་མཆོག་གི་འཚམས་འཕྲིན་དེ་གི་ནང་འཁོད་དོན། སྐུ་ཉིད་ཀྱི་མ་ཡུམ་མཆོག་འདས་གྲོངས་སུ་གྱུར་པའི་ཡིད་སྐྱོ་གི་གནས་ཚུལ་ཤེས་རྟོགས་བྱུང་བ་ངོས་རང་བློ་ཕམ་བྱུང་། མྱ་ངན་གྱི་དུས་སྐབས་འདི་ལ་ངོས་ཀྱིས་དམ་པ་ཁོང་ལ་སྨོན་ལམ་གསོལ་འདེབས་ཞུ་བ་དང་འབྲེལ། སྐུ་ཉིད་མཆོག་དང་ནང་མིའི་སྐུ་འཁོར་ལྷན་རྒྱས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཞུ་རྒྱུ་ཡིན། དམ་པ་ཁོང་དགུང་གྲངས་92་པར་འཚོ་བཞུགས་ཐུབ་པ་འདི་ནི་ཆེས་ངོ་མཚར་ཅན་ཞིག་ཡིན་པ་དང་། ལྷག་པར་སྐུ་འཚོ་བཞུགས་རིང་མི་ཚེ་དོན་དང་ལྡན་པ་ཞིག་བསྐྱལ་གནང་བར་རྗེས་སུ་ཡི་རང་དང་དགའ་བ་སྒོམ་ཆོག་པ་ཞིག་ཀྱང་ཡིན། དམ་པ་ཁོང་སྐུ་འཚོ་བཞུགས་རིང་ཨ་རིའི་སྲིད་འཛིན་ལས་ཐོག་པ་ཞིག་གི་ལྕམ་སྐུ་གནང་མྱོང་བ་མ་ཟད། དེ་རྗེས་དམ་པ་ཁོང་གི་སྲས་ཤིག་ཀྱང་ཨ་རིའི་སྲིད་འཛིན་དུ་འོས་འདེམས་བྱུང་ཡོད། དེ་བཞིན་དམ་པ་ཁོང་སྐུ་འཚོ་བཞུགས་རིང་ཤེས་ཡོན་ཡར་རྒྱས་གཏོང་ཆེད་འབད་བརྩོན་ཆེན་པོ་གནང་བའི་འབྲས་བུ་བཟང་པོ་དེ་དག་ཡུན་རིང་གནས་ཐུབ་ཀྱི་རེད་ཅེས་བཀའ་སྩལ་བ་དང་སྦྲགས། དམ་པ་ཁོང་དང་ཁོང་གི་སྐུ་ཟླ་རྣམ་གཉིས་ནས་རང་གི་ཕྲུ་གུ་རྣམས་ཆུང་དུས་སྤྱི་བའི་གི་ལས་དོན་ཐོག་ཞབས་ཕྱི་སྒྲུབ་རྒྱུ་འཇིགས་སྐུལ་གནང་བ་དེ་ལ་གོང་ས་མཆོག་གིས་དམིགས་བསལ་རྗེས་དྲན་དང་ཡི་རང་བསྔགས་བརྗོད་རྒྱ་ཆེ་མཛད་འདུག། མདོ་སྨད་འབའ་རྫོང་གཙང་དགོན་པའི་དགེ་འདུན་པ་གཉིས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་ནང་ནས་གཅིག་གློད་གྲོལ་བཏང་བ་དང་གཅིག་ད་རུང་ཡང་བཀག་ཉར་བྱས་པའི་གི་གནས་ཚུལ་ཐོན་གི། དེ་ཡང་བོད་ཀྱི་འགྲོ་བ་མི་ཡི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གནས་ཚུལ་སྤེལ་གསལ་ལྟར་ན། སྤྱི་ཟླ་4་པ་ཚེས་16་ཉིན་མཚོ་སྔོན་འབའ་རྫོང་ཉེན་རྟོག་པས་གི་གཙང་དགོན་པའི་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་དང་དགེ་འདུན་པ་གཞན་ཞིག་གཅིག་གིས་སྒེར་གཅིག་གི་སྐད་འཕྲིན་ཡི་རྒྱབ་ལ་དྲ་རྒྱ་བདེ་འཇགས་ཀྱི་བཅའ་ཁྲིམས་དང་མ་མཐུན་པའི་གི་པར་རིས་དང་རྩོམ་རིགས་ཡོད་ཚུལ་གྱི་ཉེས་འཛུགས་འོག་ཁོང་ནས་འཛིན་བཟུང་བྱས་ཡོད་ན་ཡང་། རྗེས་སུ་དགེ་འདུན་པ་གཅིག་གློད་གྲོལ་བཏང་ཡོད་ཀྱང་། དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་ད་རུང་ཡང་དོ་དམ་བཀག་ཉར་འོག་ལ་གནས་བཞིན་ཡོད་པ་རེད། དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་ནི་མཚོ་སྔོན་སོག་རྫོང་ནས་ཡིན་པ་རེད། དེ་ནས་ད་ལོ་སྤྱི་ཟླ་3་པའི་ནང་ལ་གཙང་དགོན་པའི་གི་དགེ་འདུན་པ་ཚོ་ལ་ཁྲིམས་ལུགས་སྐོར་གྱི་གི་སློབ་སྦྱོང་བཟོ་བའི་གི་ཚོགས་འདུ་ཞིག་ཚོགས་ནས་གི་འོད་ཆུང་རྒྱ་མཚོ་ལགས་ཐེ་བའི་གི་དགེ་འདུན་པ་ཁག་ཅིག་ལ་སྐད་འཕྲིན་གྱི་སྟེང་དུ་དྲ་རྒྱ་གི་བཅའ་ཁྲིམས་དང་མ་མཐུན་པའི་གི་པར་རིས་དང་རྩོམ་རིགས་སྤེལ་ཡོད་ཚུལ་གྱི་ཁོང་ཚོ་ལ་རང་སྐྱོན་ངོས་ལེན་གྱི་ཡི་གེ་བཟོ་བའི་གི་འདྲི་གཅོད་ཡོད་པའི་གི་གནས་ཚུལ་ཐོན་གི། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་ཁག་དེ་ཡིན། དེ་ནས་འབར་མའམ་མེན་མར་ཀ་ཆེན་ས་ཁུལ་ནས་ཡོང་བའི་སྐུ་ཚབ་ཚོགས་པ་ཞིག་རྡ་རམ་ས་ལ་ལ་གཟིགས་སྐོར་དང་གོང་ས་མཆོག་ལ་མཇལ་བཅར་ཞུས་ཡོད་པའི་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་བཞུགས་སྒར་ནས་གནས་ཚུལ་བཏང་བ་གསན་རོགས་ཞུ། ཕྱི་ལོ་1961་ཙམ་ནས་འགོ་བཙུགས་ཏེ། ད་བར་འབར་མ་ཡི་བྱང་ཕྱོགས་སུ་ཡོད་པའི་ཀ་ཆེན་མངའ་སྡེ་གྱིས་འབར་མ་གཞུང་ལ་ཐོག་མར་རང་བཙན་དང་། དེ་ནས་མང་གཙོ་རང་དབང་བཅས་ལ་འཐབ་རྩོད་མུ་མཐུད་ནས་བྱེད་བཞིན་ཡོད་པ་དང་། འཐབ་རྩོད་དེའི་ཁྲོད་ཕྱོགས་གཉིས་བར་གྱི་ཡོངས་གྲགས་སུ་ད་བར་ཁྱོན་མི་གྲངས་280་ཙམ་དམར་གསོད་བཏང་ཡོད་པ་རེད། དེ་ནས་ཕྱི་ལོ་2018་ཕྱི་ཟླ་4་པ་ཚེས་18་ཉིན། རྒྱ་གར་རྡ་རམ་ས་ལ་འབར་མ་ཡི་ཀ་ཆེན་ས་ཁུལ་ནས། འགྲོ་བ་མིའི་བདེ་དོན་འཐབ་རྩོད་བྱེད་མཁན་མཉམ་འབྲེལ་ཚོགས་པ་ཁག་དགུ་ཡིས། སྐུ་ཚབ་མི་སྣ་10ཆེད་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དམིགས་བསལ་མཇལ་ཁ་ཞུས་ཡོད་པ་དང་། སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ཚོ་ལ་དམིགས་བསལ་བཀའ་སློབ་ག་རེ་གནང་ཡོད་མེད་བཅར་འདྲི་ཞུས་པར། ཀ་ཆེན་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་སྒམ་ཤ་ཨོམ་ལགས་ཀྱིས་འགྲེལ་བརྗོད་གནང་དོན། Today is a very, very special day for our delegation. We have a chance to have audience with His Holiness Dalai Lama. He is a very inspirational to us, and also he is a living body of ahimsa, non-violence. So we also inspire a lot from him. Today he also speak about the Christianity and all the religious. We have a very similar value, that's the love, compassion, kindness. སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་སྒམ་ཤ་ཨོམ་ལགས་ཀྱིས། དེ་རིང་ང་ཚོ་གོང་ས་ཏཱ་ལའི་བླ་མ་མཆོག་དང་མཇལ་རྒྱུ་ཡི་གོ་སྐབས་བྱུང་བ་ནི། འཐུས་ཚབ་རྣམས་ལ་མཚོན་ན་ཧ་ཅང་དམིགས་བསལ་གྱི་ཉིན་མོ་ཞིག་དང་། ཁོང་གིས་ང་ཚོ་ལ་ཧ་ཅང་སྙིང་སྟོབས་སྦྱིན་བྱུང་། ཁོང་ནི་འཚེ་མེད་ཞི་བའི་ཐོག་ཕེབས་མཁན་སངས་རྒྱས་དངོས་བྱོན་ཞིག་དང་། སྐབས་དེར་ཁོང་གིས་ཡེ་ཤུ་སོགས་ཆོས་ལུགས་ཚང་མ་ལ། སྙིང་རྗེ་དང་བྱམས་བརྩེ། སེམས་བཟང་བཅས་ཀྱི་རིན་ཐང་གཅིག་མཚུངས་སུ་ཡོད་སྐོར་སོགས་བཀའ་སློབ་གནང་བྱུང་། ཐེངས་འདིའི་ཉམས་མྱོང་དེ་ཚོ་ཕྱིར་སོ་སོ་ཡི་ལུང་པ་ལ་ཁྱེར་ནས་ང་ཚོ་ཡི་མི་རྣམས་ལ་འགྲེལ་བརྗོད་བྱ་རྒྱུ་ཡིན་ཞེས་གསུངས་སོང་། We are coming here particularly, we want to learn from the Tibetan struggle. You have been struggling for many years through non-violence and also compassion. You have a great leader, His Holiness Dalai Lama. So we want to learn from Tibetan experience. ཡང་ཁོང་གིས་རྡ་རམ་ས་ལ་ནི་ང་ཚོ་ལ་མཚོན་ན་དོན་སྙིང་ལྡན་པའི་ས་ཆ་ཞིག་དང་། ང་ཚོ་ཀ་ཆེན་པ་ནི་བོད་མཐོ་སྒང་ཕྱོགས་ནས་སླེབས་པ་ཞིག་ཡིན་དུས། བོད་མི་རྣམས་ལ་དམིགས་བསལ་སེམས་ཐག་ཉེ་པོ་དང་། སྤུན་མཆེད་ཀྱི་འདུ་ཤེས་ཤིག་ཡོང་གི་འདུག་དམིགས་བསལ་ང་ཚོ་འདིར་རྡ་རམ་ས་ལ་ཡོང་དགོས་དོན་ནི། བོད་མི་ཡི་འཐབ་རྩོད་ལ་སློབ་སྦྱོང་ཆེད་དུ་ཡོང་བ་ཡིན། ཁྱེད་རང་ཚོས་དུས་ཡུན་རིང་པོ་འཚེ་མེད་ཞི་བ་དང་བྱམས་བརྩེའི་ཐོག་ནས་འཐབ་རྩོད་བྱས་པ་རེད། ཁྱེད་རང་ཚོ་ལ་རླབས་ཆེ་བའི་དབུ་ཁྲིད་གོང་ས་ཏཱ་ལའི་བླ་མ་མཆོག་ཡོད་པ་རེད། དེ་བཞིན་དམིགས་བསལ་ང་ཚོའི་བོད་མི་ཚོ་ཡིས་ཤེས་ཡོན་སློབ་གསོ་སྐོར་ཤེས་རྟོགས་བྱ་རྒྱུ་ཡི་འདོད་པ་ཡང་ཡོད། བོད་མི་ཡི་ཤེས་ཡོན་སློབ་གསོ་དེ་དམིགས་བསལ་ཞིག་དང་ཆོས་དང་རིག་གཞུང་རིན་ཐང་བཅས་ལ་འབྲེལ་བ་ཆེན་པོ་ཡོད་པ་ཞིག་ཆགས་འདུག་ཅེས་འགྲེལ་བརྗོད་གནང་སོང་། ཐེངས་འདི་ནི་འབར་མ་ཡི་ཀ་ཆེན་ས་ཁུལ་ནས་སྐུ་ཚབ་ཚོགས་ཆུང་རྡ་རམ་ས་ལ་ཕེབས་པ་ཐེངས་མ་གཉིས་པ་དེ་ཆགས་ཡོད་པ་རེད། སྐུ་ཚབ་ཚོགས་ཆུང་དེས་ཁོང་ཚོས་ཁྱོན་དུས་ཡུན་བདུན་ཕྲག་1་ཙམ་གྱི་རིང་རྒྱ་གར་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་དང་ཚོགས་པ་ཁག་གཞན་ཡང་བོད་མི་ཡི་ཆོས་དང་རིག་གཞུང་གི་ལྟེ་གནས་ཁག་ཅིག་ལ་གཟིགས་སྐོར་དང་གནས་ཚུལ་རྒྱུས་ལོན་བྱས་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སུམ་ཅུ་རྡོ་རྗེ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་གི་གསར་འགྱུར་ཁག་མུ་མཐུད་ནས་ཀྱི་རྒྱང་སྲིང་ཡོང་གི་ཡིན། ཨ་རིའི་རྒྱལ་སྤྱི་གི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཁྲིམས་ཡིག་གཏན་འབེབས་གནང་ནས་ལོ་ངོ་20་འཁོར་བའི་དུས་དྲན་ལྷན་ཚོགས་ཐོག་པཎ་ཆེན་རིན་པོ་ཆེ་འོག་གི་གློད་གྲོལ་སྐོར་གླེང་སློང་གནང་ཡོད་པ་རེད། ཨ་མི་རི་ཀ་རྒྱལ་སྤྱི་གི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཁྲིམས་ཡིག་དེ་བཞིན་1998་ལོ་ལ་གཏན་འབེབས་ཚར་ནས་ལོ་ངོ་20་འཁོར་བའི་དུས་དྲན་དུ་གཞུང་གི་པར་སྐྲུན་ལས་ཁུངས་ཀྱི་ཚོགས་ཁང་དུ་སྤྱི་ཟླ་4་པ་གི་ཚེས་17་ཉིན་འཁེལ་བའི་ལྷན་ཚོགས་ཀྱི་ཚོགས་འདུ་རིམ་པ་གཉིས་ཚོགས་གནང་ཡོད་ཅིང་། དེ་གི་ནང་དུ་རྒྱ་ནག་དང་ཝེ་ནམ། ཤིན་ཅང་དང་ཕ་ཀི་སི་ཐན་སོགས་ཡུལ་ལུང་མང་པོ་གི་ནང་དུ་ཆོས་དད་རང་དབང་དང་འབྲེལ་བའི་བསམ་བློ་གི་བཙོན་པ་གྲགས་ཅན་ཚོ་གི་སྐུ་པར་བཤམས་སྟོན་གྱིས་ཁོང་རྣམ་པ་གི་ད་ལྟ་གི་གནས་སྟངས་ངོ་སྤྲོད་གནང་བའི་ནང་དུ། རྒྱལ་སྤྱི་གི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་པཎ་ཆེན་རིན་པོ་ཆེ་མཆོག་ཐོག་མར་ངོས་འཛིན་ཞུ་ཚུལ་དང་། དེ་རྗེས་རྒྱ་ནག་གཞུང་གིས་བཙན་འཕྲོག་བྱས་ནས་གར་སོང་མེད་པ་བྱས་པའི་གནས་ཚུལ་ངོ་སྤྲོད་ཀྱིས། བོད་མི་གི་སྤྱི་ཚོགས་ཁྲོད་དུ་ཆུང་སྲིད་རིན་པོ་ཆེ་མཆོག་གི་ད་ལྟ་གི་གནས་སྟངས་ལ་ཧ་ཅང་ཐུགས་འཚབ་ཐོག་ནས་བཙན་འཕྲོག་ཡོང་བའི་སྔོན་འགོག་མཛད་བཞིན་ཡོད་དུས། རྒྱ་ནག་གཞུང་གིས་ཁོང་གི་ད་ལྟ་གི་གནས་སྟངས་གསལ་བོ་གི་གློག་བརྙན་སོགས་ཀྱི་པར་རིས་ཕྱིར་བསྒྲགས་དགོས་པའི་དགོས་འདུན་བཏོན་གནང་འདུག་སྐབས་དེར་བསྟན་འཛིན་རྡོ་རྗེ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ན། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་རེ་བ། ཨ་ནི་བསམ་བློའི་རང་དབང་མེད་པའི་བཙོན་པ་མང་པོའི་ནང་ནས་ད་གལ་ཆེ་ཆགས་འདུག་ཡིན་ཙང་ཁོ་རང་གིས་ད་ག་རེ་ཞུ་དགོས་རེད། དེ་དོན་སྐོར་དང་ཨ་ནི་ཅིག་གློད་གྲོལ་ཡོང་བའི་སྐོར་ལ་ཡ་ད་ང་ཚོས་དེ་རིང་གཏམ་བཤད་ཞུ་དགོས་རེད་བ། བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་དུང་བོད་ནང་གི་ཡ་ཆེན་སྒར་དང་བླ་བྲང་སྒར་གྱི་ད་ལྟ་གི་ཛ་དྲག་གི་གནས་སྟངས་སྐོར་ཀྱང་འགྲེལ་བརྗོད་གནང་འདུག་སྐབས་དེར་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་ཧྥ་རན་ཁི་ཝོལ་ཧྥ་ལགས་སོགས་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི་དེ་མིན་ཚོགས་ཆུང་འདྲ་མིན་གྱི་གནད་འགག་ཅན་གྱི་མི་སྣ་མང་དག་ཅིག་ཕེབས་པ་རེད། རྒྱ་ནག་གཞུང་གིས་ཤིན་ཅང་ནང་གི་ཁ་ཆེའི་མི་རིགས་སྟོང་ཕྲག་ཁ་ཤས་འཛིན་བཟུང་བྱས་ནས་ཀྱི་ཆབ་སྲིད་ཀྱི་སློབ་གསོ་སྤྲད་བཞིན་པའི་གི་གནས་ཚུལ་ཐོན་གི། དེ་ཡང་ཨ་མི་རི་ཀ་གི་ཤར་ཨེ་ཤི་ཡ་དང་ཞི་བདེ་རྒྱ་མཚོ་ཁུལ་གྱི་གི་དྲུང་ཆེ་གཞོན་པའི་ལས་རོགས་ཀྱི་ལས་ཚབ་ལྕམ་ལོ་ར་སི་ཀྲོང་མཆོག་གིས་གསུངས་ན། རྒྱ་ནག་གཞུང་གིས་ཡུ་གུར་ཁ་ཆེ་མི་རིགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་ཐོག་ལ་རྩིས་མེད་རྡོག་རོལ་གཏོང་གི་ཡོད་པའི་གི་གནད་དོན་ཐད་བློ་འཚབ་ཆེན་པོ་ཡོད་པ་དང་། ཨ་མི་རི་ཀ་གཞུང་གིས་རྒྱ་ནག་དབང་གིས་གྲངས་ཉུང་མི་རིགས་འཛིན་བཟུང་བྱས་པའི་སྐབས་ཁྲིམས་ལུགས་གཞིར་བཟུང་གིས་ལག་བསྟར་བྱེད་དགོས་པ་དང་། འགན་འཁུར་བའི་གི་ཐོག་ནས་ཕྱི་གསལ་ནང་གསལ་བྱེད་དགོས་པ་སྐོར་ཡང་ཡང་གསལ་སྟོན་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཡང་ཁོང་གིས་ཤིན་ཅང་ནས་གནས་ཚུལ་རག་རྒྱུ་དེ་དཔེ་མི་སྲིད་ཀྱི་དཀོན་པོ་ཡིན་ཀྱང་། ཁ་ཆེ་མི་རིགས་འཛིན་བཟུང་བྱས་པའི་གི་གྲངས་འབོར་དེ་ནི་ཉུང་མཐའ་ཡང་སྟོང་ཕྲག་ཁ་ཤས་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཕྱི་ཕྱོགས་སུ་ཡོད་པའི་གི་ཡུ་གུར་ཁ་ཆེ་མི་རིགས་དང་འགྲོ་བ་མི་ཡི་ཐོབ་ཐང་ཚོགས་པ་ཁག་གིས་ཡུ་གུར་ཁ་ཆེ་མི་རིགས་ཀྱི་ཆོས་དང་རིག་གཞུང་། འགྲོ་འོང་རང་དབང་སོགས་ལ་རྒྱ་ནག་གཞུང་གིས་སྔར་ལས་ལྷག་པའི་གི་དམ་དྲག་ཆེན་པོ་བྱེད་བཞིན་པ་རེད་ཅེས་འཁོད་ཡོད་པའི་གི་གནས་ཚུལ་ཐོན་ཡོད་གི། དེ་ནི་རྒྱ་ནག་གཞུང་གིས་དྲ་རྒྱ་གི་བདེ་འཇགས་བཅའ་ཁྲིམས་དང་འགལ་བ་གི་ཉེས་མིང་འོག་བོད་མདོ་སྨད་རྨ་ལྷོ་སོག་རྫོང་གི་དགེ་འདུན་པ་གཉིས་འཛིན་བཟུང་བྱས་ཡོད་པའི་སྐོར་སི་ན་ལྷ་མོ་གནས་ཚུལ་སྙན་སྒྲོན་ཞུས་པ་གསན་རོགས་ཞུ། རྒྱ་ནག་གཞུང་གིས་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་ཉེས་མིང་འོག་ཟླ་བ་འདིའི་ཕྱི་ཚེས་16ཉིན་བོད་མདོ་སྨད་རྨ་ལྷོ་སོག་རྫོང་གི་དགེ་འདུན་པ་གཉིས་འཛིན་བཟུང་བྱས་པའི་ཁྲོད་དགེ་འདུན་པ་གཅིག་ད་དུང་ཡང་དོ་དམ་བཀག་ཉར་འོག་ཡོད་པ་རེད་འདུག། དེ་ཡང་རྒྱ་ནག་གཞུང་གིས་ཕྱི་ལོ་2013ལོ་ཙམ་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་ཟེར་བ་ཞིག་སྤྱི་ཚོགས་ཐོག་ཁྱབ་བསྒྲགས་བྱས་པ་དང་འབྲེལ། བོད་དང་ཡུ་གུར་གཙོས་གྲངས་ཉུང་མི་རིགས་ཀྱི་ས་ཁུལ་དང་རྒྱ་ནག་ནང་ཁུལ་སོགས་སུ་དྲ་རྒྱ་དམ་དྲག་བྱེད་ཤུགས་ཆེ་རུ་བཏང་ཡོད་པ་དང་། ལྷག་པར་དུ་དྲ་རྒྱའི་ཐོག་རྒྱ་ནག་གཞུང་གི་བསམ་ཕྱོགས་དང་མི་མཐུན་པའི་གནས་ཚུལ་སྤེལ་མཁན་གྱི་རིགས་ལ་ཆོས་ལུགས་ལོག་སྤྱོད་པ་དང་། འཇིགས་སྐུལ་ཐལ་སྤྱོད་རིང་ལུགས་པར་ངན་འབྲེལ། མི་རིགས་མཐུན་སྒྲིལ་ལ་གཏོར་བརླག་དང་ཁ་བྲལ་རིང་ལུགས་པར་ངན་སྐུལ་བྱེད་ཚུལ་སོགས་ཀྱི་ཉེས་མིང་བཀལ་ཏེ་འཛིན་བཟུང་བཙོན་འཇུག་བྱེད་ཀྱི་ཡོད་ཅིང་། བར་ལམ་མཚོ་སྔོན་སོག་རྫོང་གཙང་དགོན་པའི་དགེ་འདུན་པ་ཚོར་ཡང་གཙང་དགོན་པའི་ཁྲིམས་ལུགས་ཁྲིམས་སྲོལ་ཞེས་པའི་འཇོག་གཞིའི་འོག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་སྐོར་གྱི་གསོ་སྦྱོང་ཚོགས་འདུ་ཟེར་བ་ཞིག་བསྡུས་ཏེ། ཆབ་སྲིད་སློབ་གསོ་སྤྲད་པ་མ་ཟད། དོགས་གཞིའི་གནས་ཚུལ་ལ་ཞིབ་བཤེར་བྱས་པ་བརྒྱུད། དགེ་འདུན་པ་དབུས་གཙང་རྒྱ་མཚོ་དང་དགེ་འདུན་པ་གཞན་ཁག་ཅིག་གིས་སྒེར་གྱི་འཕྲིན་སྟེགས་སྟེང་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ཡོད་ལུགས་བརྗོད་དེ། ཁོང་ཚོར་རང་སྐྱོན་ངོས་ལེན་གྱི་ཡི་གེ་འབྲི་རུ་བཅུག་ཡོད་པ་རེད་ལ། ད་ལན་ཕྱི་ཟླ་4པའི་ཚེས་16ཉིན་མཚོ་སྔོན་ཞིང་ཆེན་འབའ་རྫོང་གི་སྤྱི་བདེ་ཉེན་རྟོག་མི་སྣས་གཙང་དགོན་དོན་གྲུབ་རབ་བརྟན་གླིང་གི་དགེ་འདུན་པ་དབུས་གཙང་རྒྱ་མཚོ་ལགས་དང་ཁོང་གི་རོགས་པ་དགེ་འདུན་པ་གཞན་བཅས་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་རྗེས། དགེ་འདུན་པ་གཞན་དེ་འཕྲལ་མར་གློད་གྲོལ་བཏང་ཡོད་ཀྱང་། དགེ་འདུན་པ་དབུས་གཙང་རྒྱ་མཚོས་སྒེར་གྱི་འཕྲིན་སྟེགས་ཀྱི་རྒྱབ་ལྗོངས་སུ་དྲ་རྒྱའི་བདེ་འཇགས་ཀྱི་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ཡོད་ལུགས་ཀྱི་ཉེས་མིང་བཀལ་ཏེ། ད་དུང་མུ་མཐུད་བཀག་ཉར་འོག་ཡོད་པ་སོགས་ཀྱི་སྐོར། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་གནས་ཚུལ་འབྱོར་ཡོད་ལུགས། ལྟེ་གནས་ཁང་དེའི་ཉམས་ཞིབ་པ་ཁྲི་སྲོང་རྡོ་རྗེ་ལགས་ཀྱིས་འདི་གའི་གསར་འགོད་པ་བློ་བྷེ་ལགས་ལ་ངོ་སྤྲོད་གནང་ཡོད། དེ་ད་ལྟ་གྲྭ་དབུས་གཙང་རྒྱ་མཚོ་ཟེར་དེ་ཡིན། ཡང་དེ་ཁོ་རང་ཡིན་པས་ན། དབུས་གཙང་རྒྱ་མཚོ་ཁོ་རང་ཡིན་པས་ན་ཁོ་དེ་འདྲ་དེ་གི་རེད། ད་ལྟ་རྨ་ལྷོ་སོག་རྫོང་ཡོད་རེད་བ། འོ་དེ་གི་ཉིམ་ཐ་ཤང་ཟེར། ཉིམ་ཐ་ཡུལ་ཚོ་ཟེར་ཡ་དེ་གི་རེད། ད་ཁོ་རང་ད་དགོན་པ་དེ་གཙང་དགོན་ལ་ཆགས་གི་འདུག། འོ་དེ་བྱས་ནས་ཨ་ནི་ད་ལྟ་འབའ་རྫོང་གི་ད་སྤྱི་བདེ་ཉེན་རྟོག་པ་གིས་ཁོ་འཛིན་བཟུང་བྱས་འདུག། ཁ་སང་ཕྱི་ཟླ་4པ་གི་ཏ་རིག་16ལ། འོ་དེ་བྱས་ནས་ཨ་ནི་ཁོ་འཛིན་དུས་ཙམ་པ་ལ་ད་རོགས་པ་སྐུ་ཞབས་གཞན་པ་ཅིག་ཡོད་ས་རེད། ཡིན་ན་ཡང་གཞན་པ་དེ་མ་མངགས་བཞག་འདུག། ཁོ་བཀག་ཉར་བྱས་བསྡད་ཤག། ད་ནམ་ཟིག་ལོག་གི་ཡོད་མེད་ད་འདི་ཚོ་གི་ཐུག་གི་ཡོད་མ་རེད་བ། གཞན་ཡང་ཁོང་གིས་ད་ལྟ་ས་གནས་སུ་དམ་དྲག་ཧ་ཅང་གི་ཆེན་པོ་ཡིན་པས། གནས་ཚུལ་དེ་བྱུང་བ་ནས་བཟུང་འབྲེལ་བ་བྱེད་ཧ་ཅང་དཀའ་མོ་ཡིན་པ་དང་། དགེ་འདུན་པ་དབུས་གཙང་རྒྱ་མཚོ་ལགས་ཀྱི་གནས་སྟངས་གསལ་ཆ་མེད་པར་ལྷག་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག། ཁྲིམས་ཀྱི་ཐོག་ནས་ཞུ་བ་ཡིན་ན་ད་ལྟ་འབྲེལ་བ་བྱེད་པའི་ཁག་པོ་ཡོང་གི་འདུག། ཨ་ནི་ཁ་སང་གནས་ཚུལ་དེ་གོ་ནོར་ལ་ཐུག་ཟིག་གི་གཞན་པ་དེ་གི་གནས་ཚུལ་ལྷག་པ་རེད་བ། དེ་ནི་ད་ལྟ་ཁྱོན་ནས་ད་ལྟ་གི་དམ་དྲག་ཆེན་པོ་རེད་བ། སྤྱིར་བཏང་ནས་དེང་སང་དམ་དྲག་ཆེན་པོ་བྱས། འོ་དེ་འདྲ་གི་ཐོག་ནས་ད་ལྟ་གི་གནས་སྟངས་གསལ་བོ་ཟིག་ཁྱོན་ནས་ཤེས་གི་མི་འདུག། བོད་མདོ་སྨད་མཚོ་སྔོན་གཙང་དགོན་པའི་དགེ་འདུན་པ་དབུས་གཙང་རྒྱ་མཚོ་ལགས་ནི་དེང་སྐབས་རྒྱ་ནག་གཞུང་གི་ཆ་བགོས་ལྟར་ན། མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་རྨ་ལྷོ་སོག་རྫོང་གཙང་ཨ་རིག་ཉི་ཟླ་ཡུལ་ཚོའི་བདེ་ལྡན་སྡེ་བ་ནས་ཡིན་ཞིང་། ཁོང་ལ་དྲ་རྒྱའི་བདེ་འཇགས་ཀྱི་བཅའ་ཁྲིམས་དང་འགལ་བའི་ཉེས་མིང་བཀལ་ཡོད་པ་རེད་འདུག། རྒྱ་ནག་གཞུང་གིས་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འབྲེལ་ནས་བཀུར་མི་ཆོག་པའི་དོན་ཚན་བརྒྱད་ཡོད་པ་ནི། ཆབ་སྲིད་ཀྱི་ཚོར་བ་སྐྱེན་པའི་བརྗོད་གཞིའི་རིགས་བཀུར་མི་ཆོག་པ། དཀྲོག་གཏམ་ལ་ཡིད་ཆེས་མི་བྱེད་པ་དང་དཀྲོག་གཏམ་གང་བྱུང་དུ་མི་བཤད་པ། ནང་ཁུལ་གྱི་བཅའ་ཡིག་ཟེར་བ་གང་བྱུང་བཀུར་མི་ཆོག་པ། ཆབ་སྲིད་དང་དུས་ཚོད་འབར་གས་འཇིགས་སྐུལ་དང་འབྲེལ་བའི་ཆ་འཕྲིན་བཀུར་མི་ཆོག་པ། ཧོང་ཀོང་དང་ཨའོ་མོན། ཐེ་ཝན་བཅས་ཀྱི་འབྲེལ་ཡོད་གསར་འགྱུར་གཞུང་ཕྱོགས་ཀྱི་དྲ་རྒྱར་ཁྱབ་བསྒྲགས་མ་བྱས་གོང་བཀུར་མི་ཆོག་པ། དམག་དོན་བཅའ་ཡིག་གི་གསར་འགྱུར་བཀུར་མི་ཆོག་པ། རྒྱལ་ཁབ་ཀྱི་གསང་བ་དང་འབྲེལ་བའི་ཡིག་ཆ་རིགས་བཀུར་མི་ཆོག་པ། བདེན་མིན་དཔྱད་ཞིབ་མ་བྱས་པར་ཞེ་འདོད་སློང་བའི་རིགས་བཀུར་མི་ཆོག་པ་བཅས་ཡིན་འདུག། ཅེས་དམིགས་བསལ་གསར་འགྱུར་འདི་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་སྡེ་ཚན་གྱི་ལས་རིམ་ཁག་ཡིན། དེ་ནས་ད་རིང་གི་གསར་འགྱུར་ཁག་མུ་མཐུད་ནས་ཀྱི་རྒྱང་སྲིང་འབུལ་གི་ཡིན། རྒྱ་ནག་གིས་ཐའེ་ཝན་དང་མཚོ་ཁ་གི་ཐིག་ཡོད་ནས་མཚོ་ཐོག་གི་དམག་སྦྱོང་འགོ་བཙུགས་པ་དང་བསྟུན། ཐའེ་ཝན་གྱིས་རྒྱ་ནག་ལ་དེ་ནི་དམག་གི་སྟོབས་ཤུགས་ངོམ་ཆེད་ཙམ་ཡིན་པ་སྐྱོན་བརྗོད་བྱས་འདུག་ཨེ་ཨེཕ་པི་གསར་ཁང་གིས་ཕྱི་ཚེས་17་ཉིན་གནས་ཚུལ་སྤེལ་བ་ལྟར་ན། ཐའེ་ཝན་དང་རྒྱ་ནག་གཉིས་བར་ཛ་དྲག་གི་གནས་སྟངས་ལ་མ་ལྟོས་པར། རྒྱ་ནག་གིས་ཐའེ་ཝན་དང་མཚོ་ཁ་གི་ཐིག་ཡོད་ནས་དམག་འཁྲུག་ངོ་མ་རང་བཞིན་ལྟར་དམག་སྒར་གྱི་མཚོན་ཆ་བེད་སྤྱད་ཀྱི་དམག་སྦྱོང་ཞིག་བྱེད་བཞིན་པ་དང་། ཉིན་གཅིག་གི་དམག་སྦྱོང་དེ་བཞིན་རྒྱ་ནག་གིས་ཐའེ་ཝན་ལ་རང་བཙན་གྱི་ལངས་ཕྱོགས་བསྐྱེད་བཞིན་པ་ལ་ངོ་རྒོལ་གྱི་ཉེན་བརྡ་གཏོང་རྒྱུ་སྤེལ་བ་ཞིག་ཡིན་འདུག་ཐའེ་ཝན་ཕྱོགས་ནས་གཟའ་འཁོར་འདི་གི་སྔོན་ཙམ་དུ་དམག་སྦྱོང་དེ་འདྲ་པོ་ཞིག་སྤེལ་བ་རེད། ད་རེས་རྒྱ་ནག་གིས་དམག་སྦྱོང་སྤེལ་བཞིན་པ་ལ་ཐའེ་ཝན་བདེ་སྲུང་ལྷན་ཁང་གི་ངོས་ནས་བལྟས་ན། པེ་ཅིན་ཕྱོགས་ནས་དམག་སྦྱོང་དེའི་འོག་གི་གལ་ཆེ་ཡིན་མདོག་གིས་ཐའེ་ཝན་ལ་འཇིགས་སྐུལ་ཆེད་དུ་ཡིན་པ་སྐྱོན་བརྗོད་བྱས་འདུག་ཡང་ལྷན་ཁང་དེའི་མགྲིན་ཚབ་པས་ང་ཚོ་དེ་ནི་ངག་ཐོག་གི་འཇིགས་སྐུལ་དང་དམག་གི་སྟོབས་ཤུགས་ངོམ་ཆེད་ཙམ་ཡིན་པ་ངོས་འཛིན་གྱིས་རྒྱུན་ལྡན་གྱི་དམག་སྦྱོང་ཞིག་བརྩི་བཞིན་ཡོད་ཅེས་བརྗོད་འདུག་ཡིན་ནའང་རྒྱ་ནག་གི་ཐའེ་ཝན་ལས་དོན་ལྷན་ཁང་གི་འགན་འཛིན་ལུའུ་ཅེ་ཡི་གིས་གཟའ་ཟླ་བ་ཉིན་དམག་སྦྱོང་དེ་བཞིན་རྒྱ་ནག་རྒྱལ་ཁབ་ཀྱི་བདག་དབང་དང་མངའ་ཁོངས་སྲུང་སྐྱོབ་ཆེད་དུ་ཡིན་པ་བརྗོད་པ་རེད། ཐའེ་ཝན་ནི་འཛམ་གླིང་གི་རྒྱལ་ཁབ་ཁག་ཅིག་གིས་རང་བཙན་གྱི་རྒྱལ་ཁབ་ཞིག་ཡིན་པ་ངོས་འཛིན་བྱེད་བཞིན་ཡོད་ནའང་། རྒྱ་ནག་གིས་ཞིང་ཆེན་ལྟ་བུ་ཞིག་ཏུ་ངོས་འཛིན་གྱིས་བཙན་འཛུལ་བྱེད་དགོས་པའི་ཉེན་བརྡ་བཏང་དང་གཏོང་བཞིན་ཡོད་པ་རེད། ཨ་མི་རི་ཀ་གི་དབུས་གསང་བ་ལས་ཁུངས་ཀྱི་འགན་འཛིན་མའིག་ཕོམ་པེ་མཆོག་སྤྱི་ཟླ་4་པའི་ཟླ་འགོ་ལ་གསང་བའི་གི་ཐོག་ནས་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཏང་ཨང་དང་ཐུག་འཕྲད་བྱས་ཏེ་འབྲེལ་བ་ཡག་པོ་ཞིག་བཙུགས་ཐུབ་ཡོད་ལུགས། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་མཆོག་གིས་གསུངས་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་མཆོག་གིས་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཏང་ཨང་དང་མའེ་ཀི་གཉིས་ཆེས་མཐོའི་གྲོས་མོལ་གནང་བ་དེར་བདེན་པ་ཡིན་ལུགས་ཀྱི་ར་སྤྲོད་གནང་ཡོད་པ་རེད། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་མཆོག་གི་ཊུའི་ཊར་ཡི་ཐོག་ལ་མའེ་ཀི་བདུན་སྔོན་མ་ཡི་ནང་ཁིམ་ཏང་ཨང་དང་མཇལ་འཕྲད་གནང་ནས་ཀྱི་འབྲེལ་བ་ཡག་མོ་ཞིག་བཙུགས་ཡོད་ལུགས་འཁོད་ཡོད་པ་རེད། དེ་ཡང་ཝ་ཤིང་ཊོན་ཕོ་སི་གིས་འཁོད་པར་གཞིགས་ན། མའེ་ཀི་མཆོག་སྤྱི་ཟླ་4་པའི་ཟླ་འགོའི་ནང་བྱང་ཀོ་རི་ཡ་ནང་ལ་འཚམས་འདྲིར་ཕེབས་ནས་ཀྱི་ཁིམ་ཏང་ཨང་དང་ཐུག་འཕྲད་བྱས་ཡོད་ལུགས་འཁོད་ཡོད་པ་རེད། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་ཕུ་མཆོག་གིས་གྲོས་མོལ་ལ་འགྱུར་བ་འགྲོ་སྲིད་ཀྱི་མ་རེད། ཚང་མ་ལམ་ལྷོང་བྱུང་བ་ཡིན་ན་སྤྱི་ཟླ་6་པ་གི་སྔོན་ལ་གྲོས་མོལ་འགོ་བཙུགས་ཐུབ་ཀྱི་རེད། ཡིན་ན་ཡང་གནས་ཚུལ་ལམ་ལྷོང་མ་འགྲོ་བ་ཡིན་ན། གནད་དོན་དེ་འདྲ་ཡིན་བ་ལ་ང་ཚོ་གི་གྲོས་མོལ་བྱེད་ཀྱི་མ་རེད་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་གི། དེ་ནས་སྐབས་དོན་གླེང་མོལ་ཟེར་བའི་གི་ལེ་ཚན་ནང་རྒྱ་ནག་དབང་གི་གསང་ཉུལ་དང་ཡང་ན་ཁ་བྲལ་དང་འབྲེལ་བའི་གི་གནས་ཚུལ་རིགས་ཐེར་འདོན་བྱེད་མཁན་ཡོད་ན། བྱ་དགའ་སྤྲད་རྒྱུ་གི་ཁས་ལེན་བྱས་པའི་གི་གནས་ཚུལ་དེ་ཡི་གི་ཐད་ལ་དབྱེ་ཞིབ་པ་ཁག་ཅིག་གིས་ཆོས་བརྒྱུད་ལ་དབྱེ་ཞིབ་པ་ཚོ་གིས་དབྱེ་ཞིབ་བྱས་པ་དེ་ཆོས་བརྒྱུད་ཀྱི་ཕྱོགས་བསྡུས་བྱས་པ་དེ་ཉན་རོགས་གོ། བཀའ་བསྟན་སློབ་མ་གི་ལེ་ཚན་འགོ་འདོན་ཞུ་གི་ཡིན། ཟླ་འདི་བོ་གི་ཕྱི་ཚེས་16་ཉིན་རྒྱ་ནག་གི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་གཙོས་བྱས་པའི་ཕྱི་ནང་གི་གསར་ལམ་ཁག་མང་པོ་གི་ནང་གནས་ཚུལ་ཐོན་པ་ལྟར་ན། རྒྱ་ནག་གཞུང་གིས་ཕྱི་རྒྱལ་གྱི་གསང་ཉུལ་པ་གི་རྩིས་ལེན་རིགས་འགོག་ཆེད་རྒྱ་ཡིག་དང་དབྱིན་ཡིག་གཉིས་ཀ་གི་ཐོག་ཏུ་དྲ་རྒྱ་གསར་པ་ཞིག་གསར་འཛུགས་གནང་ཡོད་པ་དང་། དེ་ནི་སྤྱི་ཚོགས་རིང་ལུགས་ཀྱི་སྒྲོམ་གཞི་མེད་པར་གཏོང་བའི་གི་ཚད་རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་བཟོ་བའི་གི་རིགས་སྔོན་འགོག་བྱེད་ཆེད་ཡིན་ལུགས་འགྲེལ་བརྗོད་བྱས་འདུག་ལ། དྲ་རྒྱ་དེ་བཞིན་རྒྱ་ནག་རྒྱལ་ཁབ་བདེ་སྲུང་ལྷན་ཁང་གིས་གཟའ་ཉི་མ་ཉིན་དབུ་འབྱེད་གནང་བ་ཞིག་ཡིན་འདུག་བོད་རྒྱ་གཉིས་ཀྱི་གནས་ཚུལ་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། གནས་ཚུལ་འདི་ནི་རྒྱ་ནག་གི་མི་མང་སྤྱི་དང་ཡང་སྒོས་འགྲོ་བ་མིའི་ཐོབ་ཐང་གི་འཐབ་རྩོད་བྱེད་མཁན་བོད་མི་གཙོས་བྱས་པའི་དེ་ཉིད་བ་ཡོངས་ལ་མ་ཉེས་ཁ་གཡོག་གི་ཉེས་འཛུགས་བྱེད་ཆེད་ཀྱི་ལག་ཆ་ཞིག་ཆགས་བཞིན་པས་ཧ་ཅང་སེམས་འཚབ་བྱེད་དགོས་པ་ཞིག་ཆགས་ཡོད་ཅེས་གསུངས་བསྡད་འདུག། ཨ་ནི་འདི་འདྲ་ལག་བསྟར་བྱས་ཡོང་དུས་སྒང་ལ་འདི་འདྲ་སྤེལ་ཡོང་དུས་སྒང་ལ་མི་མང་ནང་ལ་སྤྱི་བཏང་སྒྲིག་སྲོལ་འགྲོ་ཡ་དང་ལྷག་པར་དུ་བོད་པ་བོད་ལྟ་བུ་མཚོན་ན་འདི་དཔེ་དེ་ཉེན་ཁ་ཚ་བོ་ཞིག་ཡོད་ཡ། མི་མང་པོ་ཅིག་ལ་ཨ་ནི་འདིའི་གི་ནུས་པ་དེ་མ་ཉེས་ཁ་གཡོག་བྱེད་ཡ་དང་ཨ་ནི་སྤྱི་བཏང་གི་ལས་འགུལ་དེ་ཚོ་ལ་ཡང་འདི་འདྲ་གི་མིང་ཚིག་བེད་སྤྱོད་བྱས་ནས་ཨ་ནི་རྒྱལ་ཁབ་ཀྱི་བདེ་འཇགས་དང་རྒྱལ་ཁབ་ཀྱི་བདེ་སྲུང་ཟེར་ཡ་འདི་ཚོ་ལ་ཁ་གཡར་ནས་ཨ་ནི་འཛིན་བཟུང་བྱེད་ཡ་དང་ཨ་ནི་དྲག་སྡང་བྱེད་ཡ་དེ་འདྲ་ཉེན་ཁ་ཞེ་པོ་འདུག་དེ་འདྲའི་སྒང་ལ་ད་འགྲོ་བ་མིའི་ཐོབ་ཐང་གི་ཕྱོགས་ནས་ལྟ་ཡོང་དུས་སྒང་ལ་ད་འདི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་ལྷག་པར་དུ་བོད་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་བརྡབ་གསིག་ཆེན་པོ་ཅིག་འགྲོ་རྒྱུ་ཡིན་པ་དེ་རྦད་དེ་ད་ག་འདྲ་བོ་རེད། འདིའི་སྒང་ལ་ཨ་ནི་ང་ཚོ་སྤྱི་བཏང་གི་ད་གནས་ཚུལ་དབྱེ་ཞིབ་བྱེད་མཁན་ཅིག་ཡིན་ན་ཧ་ཅང་གི་བློ་འཚབ་ཡོད་ཡ་དེ་འདྲ་ཡི་གནས་སྟངས་ཅིག་རེད་ལ། གོང་ཞུས་དྲ་རྒྱ་གསར་པ་དེས་གང་ཟག་སུ་རང་ཞིག་གིས་རྒྱ་ནག་གི་མི་སེར་ཡང་ན་ཕྱི་རྒྱལ་བ་ཚོ་སྲིད་གཞུང་དང་དམག་དཔུང་གི་འགོ་ཁྲིད་ཅིག་ལ་སྐུ་ངལ་སྤྲད་དེ་དྲག་པོ་གི་ཟིང་འཁྲུག་སློང་བ་དང་ཡང་ན་གྲངས་ཉུང་མི་རིགས་ཁ་བྲལ་ལ་ངན་སྐུལ་བྱེད་ཐབས་སོགས་ཀྱི་གནས་ཚུལ་རིགས་ཤེས་ཚེ་ གཞུང་ལ་མཁོ་སྤྲོད་བྱ་དགོས་པའི་སྐུལ་འདེད་བྱས་པ་དང་། དེ་བཞིན་རྒྱ་ནག་ནང་ཁུལ་གྱི་གང་ཟག་སུ་ཞིག་ལ་ཕྱི་རྒྱལ་བ་ཚོས་ཐུག་འཕྲད་ཀྱིས་རྒྱལ་ཁབ་བདེ་འཇགས་ལ་གནོད་འཚེ་གཏོང་བའི་ལས་འགུལ་སྤེལ་བ་དང་ཡང་ན་དེ་འདྲ་གི་གནོད་འཚེ་གཏོང་ཉེན་གྱི་དོགས་གཞི་ཆེན་པོ་ཡོད་མཁན་ཚོ་ཀྱང་གནས་ཚུལ་མཁོ་སྤྲོད་ཁོངས་སུ་ཚུད་ཡོད་ཅེས་བརྗོད་པས། དེ་ནི་རྒྱ་ནག་ནང་ཁུལ་གྱི་དོན་གཉེར་བ་སུ་ཞིག་དང་མཇལ་འཕྲད་བཀའ་མོལ་གནང་བ་ཡིན་ནའང་ཉེས་པ་ཕོག་སྲིད་ཀྱི་ཡིན་པས་ཧ་ཅང་སེམས་འཚབ་བྱེད་དགོས་པ་ཞིག་ཆགས་ཡོད་ཅེས་AFP་གསར་ཁང་གིས་ཀྱང་ཕྱི་ཚེས་16་ཉིན་གནས་ཚུལ་སྤེལ་འདུག་གོང་ཞུས་རྒྱ་ནག་གི་དྲ་རྒྱ་གསར་པ་དེའི་ཐོག་གནས་ཚུལ་བཀོད་པའི་ནང་། དྲ་རྒྱ་དེའི་ཐོག་རྒྱ་ཡིག་དང་དབྱིན་སྐད་གཉིས་ཆ་གི་ཐོག་ནས་གནས་ཚུལ་ཐེར་འདོན་མཛད་བཅུག་གི་ཡོད་པ་མ་ཟད། རྒྱལ་ཁབ་ཀྱི་གསང་བའི་གི་གནས་ཚུལ་བརྩི་སྲུང་དང་ཡང་ན་ཉོ་བའི་གི་དོགས་གཞི་ཡོད་པ་དང་། ཡང་ན་སོ་ཉུལ་གྱི་ལག་ཆ་ཐེར་འདོན་མཛུབ་སྟོན་ཐུབ་མཁན་གནས་ཚུལ་མཁོ་སྤྲོད་པ་ལ་བྱ་དགའ་སྤྲད་རྒྱུ་ཡིན་པ་བརྗོད་པ་ལས་ཞིབ་ཕྲ་འོག་གི་བྱ་དགའ་ཅི་སྤྲད་རྒྱུ་ཁས་མེད་ནའང་། པེ་ཅིན་གྲོང་ཁྱེར་རྒྱལ་ཁབ་བདེ་འཇགས་ལྷན་ཁང་གིས་སོ་ཉུལ་གྱི་སྐོར་གནས་ཚུལ་ཐེར་འདོན་བྱུང་ཚེ་བྱ་དགའ་རྒྱ་སྒོར་ཁྲི་8་ནས་ཁྲི་50་བར་སྤྲད་རྒྱུ་རེད་ཅེས་རྒྱ་ནག་གཞུང་འབྲེལ་པེ་ཅིན་ཉིན་རེ་གི་གསར་ཁང་གིས་གནས་ཚུལ་སྤེལ་བར་གོང་ཞུས་AFP་གསར་ཁང་གིས་མུ་མཐུད་བརྗོད་འདུག་བོད་རྒྱ་གཉིས་ཀྱི་གནས་ཚུལ་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། རྒྱ་ནག་གིས་ད་རེས་དྲ་རྒྱ་འདི་འདྲ་གསར་པ་ཞིག་གསར་འཛུགས་གནང་སྟེ་མི་མང་ལ་བྱ་དགའང་རྔན་པ་སྤྲད་རྒྱུ་གི་ཐབས་ཇུས་བཏོན་པ་དེས་མི་མང་མང་པོ་ལ་མ་ཉེས་ཁ་གཡོག་གི་ནག་ཉེས་ཕོག་གི་ཉེན་ཚབས་ཡོད་པ་གསུངས་བསྡད་འདུག་ངས་བོད་དྲངས་ཡོད་ན་དོན་ཚན་14་པ་དེའི་ནང་ལ་ཁོ་དེ་དྲ་དེའི་སྒང་ལ་ཡང་དེ་འདྲ་རེད། དཔེར་ན་དོན་དངོས་ཡོད་གནས་ཚུལ་དང་ཨ་ནི་དངོས་ཡོད་གནས་ཚུལ་མིན་པ་དེ་འདྲ་གི་གནས་ཚུལ་སྤེལ་ཡ་དང་དེ་འདྲ་ཡི་གེའི་གནས་ཚུལ་དང་ཡང་ན་ད་པར་དང་དེ་ཚོ་བརྒྱུད་སྐུར་བྱེད་ཡ་དང་ཡང་ན་པར་སྐྲུན་བྱེད་ཡ། ཨ་ནི་དེ་ལ་བརྙན་འཕྲིན་དང་དེབ་དང་ཨ་ནི་དེ་ལ་པར་སྐྲུན་བྱེད་ཡ་དེ་ཚོ་ཡིན་འདུག་ད་འདི་དོན་གྱིས་འདི་འགྲོ་བ་མིའི་ཐོབ་ཐང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་ལོགས་ན་ཨ་ནི་སྨྲ་བརྗོད་རང་དབང་ཟེར་ཡ་ཅིག་ཡོད་རེད། དེའི་གི་དོན་ཚན་འདི་དང་རྦད་དེ་འགལ་བསྡད་ཡ་དེ་འདྲ་རེད། སྤྱིར་བཏང་རྒྱ་ནག་གི་རྩ་ཁྲིམས་ནང་ལོགས་ན་ཡ་ཅིག་སྨྲ་བརྗོད་རང་དབང་ཡིན་པར་སྐྲུན་རང་དབང་ཡིན་ཟེར་ཡོད་རེད། ད་འདི་ལྟ་བུ་མཚོན་དུས་སྒང་ལ་ད་ཅིག་པར་སྐྲུན་གྱི་རིགས་དེ་ཚོ་ཡང་ཉེན་ཁ་ཆེན་པོ་ཅིག་འཕྲད་ཡོང་གི་ཡོད་ཡ་དང་དེ་ཚོ་ལ་ཚོད་འཛིན་ཤུགས་ཆེན་པོ་ཅིག་ཡོད་ཡ་དེ་ཚོ་གསལ་བོ་རེད། དེ་འདི་སྒང་ལ་ད་འདི་ཚོ་འདི་འདྲ་གི་བརྒྱུད་རིམ་འདི་བེད་སྤྱོད་བྱས་ནས་རྒྱ་ནག་གཞུང་གི་ཨ་ནི་མི་ལ་རྔན་པ་སྤྲད་ནས་དེ་ཡིན་དུས་སྒང་ལ་ད་རྔན་པ་དང་མི་ཡ་ཁེ་ཕན་ཅིག་རག་ཡོང་དུས་སྒང་ལ་ཨ་ནི་ས་གནས་སོ་སོ་ནས་ཨ་ནི་མི་གི་འདི་འདྲ་ལ་ཁ་གཡར་ནས་ཨ་ནི་ཡར་ཞུ་གཏུག་བྱས་འདི་ནི་མི་མང་པོ་ཅིག་ལ་ཉེས་པ་མེད་ནའང་ཉེས་འཛུགས་བྱས་ཡ་དེ་འདྲ་ཉེན་ཁ་ཅིག་མཐོང་གི་འདུག་ལགས། ཡང་རྒྱ་ནག་བདེ་སྲུང་ལྷན་ཁང་གིས་ཆེད་འཛུགས་བྱས་པའི་དྲ་རྒྱ་དེ་གི་ཐོག་མུ་མཐུད་དུ། མི་སྒེར་དང་འབྲེལ་ཡོད་ཚོགས་པ་ཁག་ནས་ཁྲིམས་ལྟར་གནས་ཚུལ་ཐེར་འདོན་གྱི་བྱ་སྤྱོད་རིགས་གསང་ཉར་བྱ་རྒྱུ་ཡིན་པ་དང་གནས་ཚུལ་ཐེར་འདོན་བདེན་པོ་ཡོད་པ་དང་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་ལ་ནུས་པ་ལྡན་མཁན་ཚོ་ལ་བདེ་སྲུང་ལྷན་ཁང་ངོས་ནས་བྱ་དགའ་སྤྲད་རྒྱུ་རེད་ཅེས་དང་། གལ་སྲིད་གནས་ཚུལ་མཁོ་སྤྲོད་ཀྱི་མིང་ཐོག་ནས་བསམ་བཞིན་དུ་གནས་ཚུལ་རྫུན་བཟོ་དང་རྫུན་བཤད་བྱས་པ་ཡང་ན་མི་ལ་མ་ཉེས་ཁ་གཡོག་བྱས་པ་རྒྱལ་ཁབ་བདེ་འཇགས་ཀྱི་ལས་དོན་ལ་འགོག་རྐྱེན་དང་སྤྱི་ཚོགས་ལ་ཤུགས་རྐྱེན་ངན་པ་བཟོས་པ་ཡིན་ན། རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱིས་ཁྲིམས་ལྟར་ཁྲིམས་ཀྱི་འགན་དབང་འཁུར་དགོས་པའི་རྩད་གཅོད་བྱ་རྒྱུ་རེད་ཅེས་བརྗོད་པ་རེད། ཨ་རི་ལ་གནས་སྡོད་གནང་མཁན་རྒྱ་ནག་མཁས་དབང་ཤེ་ཞན་ཅུན་གྱིས་དེའི་སྐོར་གསུངས་དོན་དུ། 他这个主要不是为了真的抓间谍，真的抓间谍，他是一个专业活动，连抓老鼠都要请 ཁོང་ཚོ་དེ་གི་དམིགས་ཡུལ་ནི་གསང་ཉུལ་སྐོར་གྱི་གནས་ཚུལ་ཐེར་འདོན་བྱས་པ་ཞིག་དེ་དངོས་ཐོག་མིན་པར་སྤྱི་ཚོགས་ནང་འཇིགས་སྐུལ་བཟོ་ཆེད་རང་ཡིན་ཞིང་། ཙི་ཙི་བཟང་ནའང་ཆེད་མཁས་མི་སྣ་ཞིག་དགོས་ཀྱི་ཡིན་པས་གསང་ཉུལ་ཡིན་མིན་དེ་ལས་ངོ་ཐག་ཆོད་དགོས་ཀྱི་ཡོད་པ་རེད། མི་མང་དཀྱུས་མ་ཚོ་ལ་གསང་ཉུལ་གྱི་གནས་ཚུལ་མཁོ་སྤྲོད་བྱེད་བཅུག་པ་དེ་རྫུན་བཟོ་ཅན་དང་མ་ཉེས་ཁ་གཡོག་གི་བྱེད་གཞི་ཀྱང་ཆགས་སྲིད་ཀྱི་ཡོད་པ་རེད། གང་ལྟར་ཀྱང་རྒྱ་ནག་དམར་ཤོག་ཚོགས་པ་གི་དམིགས་ཡུལ་ནི་རྒྱ་ནག་དང་ཕྱི་རོལ་གྱི་འཛམ་གླིང་གི་སྤྱི་ཚོགས་དང་ཁ་བྲལ་དུ་བཅུག་སྟེ་སྤྱི་ཚོགས་དམ་འཛིན་བྱེད་ཐབས་ཤིག་རེད་ཅེས་གསུངས་འདུག་རྒྱ་ནག་བདེ་སྲུང་ལྷན་ཁང་གིས་ཕྱི་ཚེས་15་ཉིན་རྒྱ་ནག་རྒྱལ་ཁབ་ཀྱི་བདེ་འཇགས་སློབ་གསོ་གི་ཉིན་མོ་སྲུང་བརྩི་དང་བསྟུན་ལས་འགུལ་དེ་གི་ཆ་ཤས་སུ་འགོ་བརྗོད་དུ་འབུ་འགོག་བྱེད་མཁན་གྱི་གྲོགས་པོ་ཞེས་པའི་ཟུར་ཟ་གི་རི་མོ་ཞིག་བྲིས་ཏེ་ཕྱིར་འཐེན་བྱས་ཡོད་པའི་ནང་། རྒྱ་ནག་མི་མང་དང་ཕྱི་རྒྱལ་གྱི་མི་བར་བརྩེ་དུང་གི་འབྲེལ་བ་བཟོ་མི་ཉན་པ་གི་ཉེན་བརྡ་བཏང་སྟེ་རྒྱུ་མཚན་ནི་དེ་གི་རྐྱེན་གྱིས་ཕྱི་རྒྱལ་གྱི་གསང་ཉུལ་བས་རྒྱ་ནག་རྒྱལ་ཁབ་ཀྱི་གསང་བའི་གི་གནས་ཚུལ་རག་ཐབས་ཀྱི་ལམ་ཁ་ཞིག་ཡིན་པ་བརྗོད་འདུག་ཨ་རི་ལ་བཞུགས་པའི་རྒྱ་ནག་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ལིའུ་ཆིང་གིས་རྒྱ་ནག་སྲིད་གཞུང་གིས་གསང་ཉུལ་བ་གི་གནས་ཚུལ་ཐེར་འདོན་བྱེད་ཡུལ་དྲ་རྒྱ་གསར་པ་བཟོས་པ་དེ་གི་ཐད་དབྱེ་ཞིབ་བྱས་དོན་དུ། 跟共有所不同的地方在于呢，就是这种举报是完全不一样。中共 མི་མང་ལ་ནག་ཉེས་སྤེལ་མཁན་གྱི་ག་གེ་མོ་ཞིག་མཁོ་སྤྲོད་བྱེད་རྒྱུ་ལ་སྐུལ་འདེད་ཀྱི་ཐབས་ཤེས་དེ་ནི་རྒྱལ་ཁབ་མང་པོ་གི་ནང་ཡིན་ནའང་། རྒྱ་ནག་སྲིད་གཞུང་གིས་བྱེད་སྟངས་འདི་གི་ཁྱད་པར་ནི་ཚད་གང་ཡང་མེད་པ་ཞིག་རེད་ལ། མ་ཟད་མི་མང་ཕན་ཚུན་བར་དོགས་པ་བྱེད་རེས་དང་ཕན་ཚུན་ལྟ་རྟོག་བྱེད་རེས། ཕན་ཚུན་ཐེར་འདོན་བྱེད་རེས་དང་ཕན་ཚུན་འཁོན་འཛིན་བྱེད་རེས་ལ་སྐུལ་འདེད་བྱེད་བཞིན་ཡོད། འདི་འདྲ་བོ་བྱེད་སྟངས་དེ་ནི་རིག་གནས་གསར་བརྗེ་གི་སྔོན་རྩིས་དང་རིག་གནས་གསར་བརྗེ་གི་བར་སྐབས་ཀྱི་བྱེད་སྟངས་དང་མཚུངས་པ་རེད་ཅེས་བརྗོད་འདུག་དེ་མིན་ཡང་རྒྱ་ནག་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་དོན་གཉེར་གནས་ཚུལ་མཁོ་སྤྲོད་ལྟེ་གནས་ཁང་གིས་ཟེར་ན། ཤ་ཏ་ཀི་སི་ཐན་ནང་རྒྱ་ནག་གཞུང་གིས་ཤིན་ཅང་ཞེས་འབོད་བཞིན་པའི་ས་ཁུལ་ནང་འཇིགས་སྐུལ་རིང་ལུགས་པ་ལ་རྒོལ་རྡུང་གི་ལས་འགུལ་ཆེད་ས་གནས་སོ་སོ་གི་སྒྲིག་ཁྲིམས་ཞིབ་བཤེར་ལས་ཁུངས་ཀྱིས་ད་ལོ་གི་སྤྱི་ཟླ་3་པ་ནས་དཔོན་རིགས་ཕན་ཚུན་ཐེར་འདོན་བྱེད་རེས་ཀྱི་ལས་འགུལ་སྤེལ་བ་དང་། དཔེར་ན་ཐེར་འདོན་བྱེད་པ་པོ་ལ་ཏང་གི་ནང་ཉེས་ཆད་རག་པ་ཁག་ཐ་ན་ཁྲིམས་ཀྱིས་ཐག་གཅོད་བྱུང་ཡོད་ཚེ། ཐེར་འདོན་བྱེད་མཁན་ལ་རྒྱ་སྒོར་1000་ནས་500,000་གི་བྱ་དགའ་རག་གི་ཡོད་པ་དང་། འདས་པའི་ཟླ་8་ཀྱི་དུས་ཚོད་ཐུང་ཐུང་གི་ནང་ཤིན་ཅང་དཔོན་རིགས་1000་ཙམ་ལ་ཉེས་ཆད་གཅོད་རྒྱུ་གི་ཐག་གཅོད་ཟིན་ཡོད་པ་རེད། རྒྱ་ནག་གཞུང་གིས་འདི་འདྲ་བོ་གི་ལས་འགུལ་བོད་ནང་དུའང་སྤེལ་བཞིན་ཡོད་ཅིང་། དཔེར་ན་ཉེ་ཆར་འདི་ག་རླུང་འཕྲིན་ཁང་ལ་ནག་ཆུ་རྫོང་སྤྱི་བདེ་ཉེན་རྟོག་ལས་ཁུངས་ཀྱིས་འདི་ལོ་གི་སྤྱི་ཟླ་3་པ་གི་ཚེས་13་ཉིན་བརྡ་ཐོ་ཞིག་བཏོན་པ་ལག་སོན་བྱུང་བ་གི་ནང་། ཁ་བྲལ་གཏོར་བཤིག་བྱ་འགུལ་ནང་ཞུགས་མཁན་རིགས་གཙོས་པའི་ཆབ་སྲིད་དང་སྤྱི་ཚོགས་བདེ་འཇགས་ལ་ཉེན་ཁ་བཟོ་མཁན་ཐེར་འདོན་བྱེད་མཁན་ཚོ་ལ་དངུལ་ཇི་ཙམ་བྱ་དགའ་སྤྲད་རྒྱུ་གི་གནས་ཚུལ་གསལ་ཁ་དོན་ཚན་རེ་རེ་བཀོད་པའི་གསལ་བསྒྲགས་ནང་འཁོད་པ་རེད། གང་ལྟར་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་རྒྱ་ནག་ནང་ཁུལ་ནང་རྒྱལ་ཁབ་ཀྱི་བདེ་འཇགས་ལ་ཁ་གཡར་ནས་མི་ཕན་ཚུན་བར་ཐེར་འདོན་བྱེད་བཅུག་པའི་བྱ་སྤྱོད་དེ་གི་མཐའ་མ་གི་དམིགས་ཡུལ་ནི། རྒྱ་ནག་དམར་ཤོག་གིས་རྒྱ་ནག་དབང་སྒྱུར་ལ་དཀའ་ངལ་བར་ཆད་མི་ཡོང་བ་གི་ཆེད་དུ་བཟོས་པའི་ཐབས་ཇུས་ཤིག་རེད་ཅེས་གནད་དོན་དབྱེ་ཞིབ་པས་ཀྱིས་ཚོད་དཔག་བྱེད་ཀྱི་ཡོད་པ་རེད། དམིགས་ཡུལ་དེ་དེ་རེད། ད་རྒྱ་ནག་དམར་ཤོག་གི་དབང་ཆ་ཟིན་ཡ་ལ་དཀའ་ངལ་མ་འཕྲད་ཡ། རྒྱ་ནག་དམར་ཤོག་གི་མུ་མཐུད་དུ་རྒྱ་ནག་ནས་དབང་ཆ་ཟིན་ཡ། ད་དོ་དོ་དེ་ཐུག་གི་ཡོད་རེད། དེ་འདྲའི་སྒང་ལ་ད་འདི་ཚོ་ལ་ཁ་གཡར་ས་འདྲ་མི་འདྲ་དེ་རྒྱལ་ཁབ་ཀྱི་བདེ་འཇགས་ཟེར་ཡ་དང་རྒྱལ་ཁབ་ཀྱི་གཅིག་གྱུར་ཟེར་ཡ་དེ་འདྲ་ཞིག་གོ་མ་གཏོགས་དོན་དམ་པའི་ད་རྒྱ་ནག་དམར་ཤོག་གི་དབང་ཆ་མུ་མཐུད་དུ་སྲ་བརྟན་ཡོང་ཡ་ཆེད་དུ་རེད་ལ། དེ་རིང་གི་གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། གསན་མཁན་རྣམ་པ་ཚོ། ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་། ད་རིང་གི་གསར་འགྱུར་གནད་བསྡུས་ཁག་རྒྱང་སྲིང་འབུལ་གི་ཡིན། ཨ་རིའི་སྲིད་འཛིན་ཟུར་པ་ཇོར་ཇི་ཌབ་ལིའུ་བྷུ་ཤ་མཆོག་གི་ཨ་མ་བྷར་བྷ་ར་བྷུ་ཤ་མཆོག་འདས་གྲོངས་ཕྱིན་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་གི་འཚམས་འཕྲིན་སྩལ་གནང་མཛད་འདུག། མདོ་སྨད་འབའ་རྫོང་གཙང་དགོན་པའི་དགེ་འདུན་པ་གཉིས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་ནང་ནས་གཅིག་གློད་གྲོལ་བཏང་བ་དང་གཅིག་ད་རུང་ཡང་བཀག་ཉར་འོག་ལ་གནས་བཞིན་ཡོད་པའི་གནས་ཚུལ་ཐོན་གི། འབར་མའམ་མེན་མར་ཀ་ཆིན་ས་ཁུལ་ནས་ཡིན་པའི་སྐུ་ཚབ་ཚོགས་པ་ཞིག་རྡ་རམ་ས་ལ་ལ་གཟིགས་སྐོར་དང་གོང་ས་མཆོག་ལ་མཇལ་བཅར་ཞུས་འདུག། རྒྱ་ནག་གཞུང་གིས་ཤིན་ཅང་ཁ་ཆེའི་མི་རིགས་སྟོང་ཕྲག་ཁ་ཤས་འཛིན་བཟུང་བྱས་ནས་ཀྱི་ཆབ་སྲིད་ཀྱི་སློབ་གསོ་སྤྲད་བཞིན་པའི་གནས་ཚུལ་ཐོན་གི། ཨ་རི་གི་རྒྱལ་སྤྱི་གི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཁྲིམས་གཏན་འབེབས་གནང་ནས་ལོ་ངོ་20་འཁོར་བའི་དུས་དྲན་ལྷན་ཚོགས་ཐོག་པཎ་ཆེན་རིན་པོ་ཆེ་འོག་གི་གློད་གྲོལ་སྐོར་གླེང་སློང་གནང་ཡོད་པ་རེད། ཨ་མི་རི་ཀ་དབུས་གསང་བ་ལས་ཁུངས་ཀྱི་འགན་འཛིན་མའིག་ཕོམ་པེའོ་སྤྱི་ཟླ་4་པ་གི་ཟླ་འགོ་ལ་གསང་བའི་གི་ཐོག་ནས་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་དང་ཨང་དང་ཐུག་འཕྲད་བྱས་ཏེ་གི་འབྲེལ་བ་ཡག་པོ་ཞིག་ཚུགས་ཡོད་ལུགས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕུ་མཆོག་གིས་གསུངས་ཡོད་པའི་གི་གནས་ཚུལ་ཐོན་གི། རྒྱ་ནག་གིས་ཐའེ་ཝན་དང་མཚོ་ཁ་གི་ཐུའུ་ཡུན་ནས་མཚོ་ཐོག་གི་དམག་སྦྱོང་འགོ་བཙུགས་པ་དང་བསྟུན་ཐའེ་ཝན་གྱིས་རྒྱ་ནག་ལ་དེ་ནི་དམག་གི་སྟོབས་ཤུགས་ངོམ་ཆེད་ཙམ་ཡིན་པ་སྐྱོན་བརྗོད་བྱས་འདུག། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་འབུལ་ཟིན་པ་ཡིན། ལས་རིམ་གོ་སྒྲིག་པ་རྡོ་རྗེ་མཚོ་དང་འཕྲུལ་གཏོང་ལག་རྩལ་པ་ཌ་བི་ཊི་རྡོ་ཧྥུ་ལོ་རེད། ཨ་ནི་རྣམ་པ་ཚོ་གིས་ང་ཚོའི་ལས་རིམ་ཉན་པ་ལ་བཀའ་དྲིན་ཆེ།